རྣམ་པ་ཚོ་སྐུ་ཁམས་བཟང་། ཨ་རིའི་བོད་མིའི་གནས་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་ཞུ་གི་ཡིན། དེ་རིང་ང་ཚོའི་བཞུགས་སྒར་རྡ་རམ་ས་ལ་ཡ་བཅར་བྱས་བཞུགས་སྒར་རྡ་རམ་ས་ལ་གི་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། སྐུ་ངོ་ཐོག་མ་དེ་ང་ཚོའི་ཨ་རིའི་བོད་མིའི་གནས་འཕྲིན་ངོས་ནས་ཉེ་ལམ་འོས་བསྡུ་ས་གནས་འགོ་འཛིན་གྱི་འོས་བསྡུའི་ནང་ལ་ཡ་རྒྱལ་ཁ་ཐོབ་པ་དེ་ལ་ཡ་འཚམས་འདྲི་ཞུ་གི་ཡིན། ཐུགས་རྗེ་ཆེ། ད་འདས་པའི་ལོ་5་ལྷག་ཙམ་ནང་ལ་ཡ་རྡ་ས་ཁུལ་ལ་ཡ་ད་ཁོང་གི་ལས་དོན་ཆེ་ཤོས་ཅིག་ག་རེ་བསྒྲུབས་ཡོད་བསམ་གྱི་འདུག། རྩ་བའི་ད་ང་2022་ཀྱི་སྤྱི་ཟླ་6་པའི་ཚེས་5་ལ་འདུག་བྱས་བྱས་ད་རྡ་རམ་ས་ལ་གི་ས་གནས་འགོ་འཛིན་འོས་ཐོབ་བྱས་ད་ངེད་ཀྱི་ལས་ཡུན་དང་པོ་དེ་འདུག་འགོ་བཙུགས་རེད། ཡིན་ནའི་འདི་སྔོན་ལ་ང་ད་ལྟ་ས་གནས་འགོ་འཛིན་ལས་ཁུངས་ཀྱི་ནང་ལོགས་ལ་ཡ་ད་རོགས་ཚོགས་དྲུང་ཡིག་གི་འགན་ཞིག་འཁྱེར་བྱས་ཕལ་ཆེར་ལོ་3་དང་ཕྱེད་ཀ་ཅིག་ངས་ལས་ཀ་བྱས་ཡོད་རེད། ད་ང་ས་གནས་འགོ་འཛིན་གྱི་འགན་འཁྱེར་བ་ནས་ངེད་ཀྱི་ལས་དོན་གལ་ཆེ་ཤོས་དེ་ད་ལྟ་ད་ཕོ་བྲང་གཡས་གཡོན་ལ་ཡ་གད་སྙིགས་དང་དེ་འདྲས་ཀྱི་ཐོག་ནས་དམིགས་བསལ་ང་ཚོ་ད་ལྟ་གླིང་སྐོར་ལམ་ཁ་དེ་གི་འགོ་བཙུགས་ས་དེ་ནས་ད་གད་སྙིགས་ཀྱི་ཚོགས་པ་ཞེ་པོ་ཞིག་འདུག་འདི་ཆ་ཚང་ཞིག་མེད་པ་ཞིག་ང་ཚོས་བཟོས་ཐུབ་པ་ཞིག་བྱུང་ཡོད་རེད། ད་ནང་བཞིན་ད་འདས་པའི་གི་ལོ་3་དང་ཕལ་ཆེར་ལོ་5་ནང་ལོགས་ལ་ང་ཚོ་ལམ་ཁྲོམ་རྣམ་པ་ཚོ་ལ་ཡ་ཚོང་ཁང་བཟོས་རེད། ད་ནང་བཞིན་གྱི་ད་ཉེ་ཆར་རང་ང་རང་ཚོ་ད་ལྟ་མདོ་སྨད་ཆོལ་ཁའི་ངོས་ནས་ང་ཚོ་རྒྱབ་སྐྱོར་བྱས་བྱས་ང་ཚོ་ཕ་གིའི་རྒྱལ་བ་རིན་པོ་ཆེ་གི་ཕོ་བྲང་ལ་ཡ་རྒྱལ་སྒོ་གསར་བཞེངས་དང་འདི་མིན་པའི་གི་ད་སྤྱིར་བཏང་ང་ཚོ་གི་ལས་དོན་མང་པོ་ཞེ་པོ་ཞིག་བསྒྲུབས་ཡོད་རེད། རྩ་བའི་ངེད་ཀྱི་ཁོང་སྲིད་སྐྱོང་མཆོག་ས་གནས་ལ་འཚམས་གཟིགས་སྐབས་སུ་མི་མང་ལ་ངེད་ཀྱིས་ལས་བསྡོམས་སྙན་སྒྲོན་ཅིག་ཞུས་པ་ཡིན། ད་ཡིན་ན་ངས་ག་དུས་ནས་འདི་ཞུས་བསྡད་ཀྱི་ཡོད། ང་ཚོས་ལས་ཀ་ག་རེ་བྱས་པ་ཡིན་མིན་ནས་ཆ་ཚང་ཅིག་མཐོང་ཡས་ཡོད་རྒྱུ་མ་གཞི་ཡང་སྐབས་རེ་ང་ཚོའི་གི་སྤྱི་ཚོགས་ནང་ལོགས་ན་ཡང་ཁ་ནས་བཤད་པ་ཙམ་གྱིས་འགྲིག་གི་མི་འདུག་བྱས་ཙང་འདི་གའི་ཆ་ཚང་ཞིག་ང་ཚོས་ལས་ཀ་ག་རེ་བྱས་པ་ཡིན་ན་ཆ་ཚང་ཅིག་ཡིག་ཐོག་ནས་མཇལ་ཡོད་རྒྱུ་འདི་གའི་ཡིག་ཐོག་ནས་བྱས་ཡང་དངོས་སུ་མཐོང་ཡས་ཡོད་རྒྱུ་དེ་ཚོ་དངོས་སུ་མཐོང་ཡས་ཡོད་རྒྱུ་ཞིག་འདུག་བྱས་བྱས་ང་ཚོས་ད་ལྟ་བསྒྲུབས་བསྡད་ཡོད་ཟེར་ལ་འདི་ཞུ་ཡས་ཡིན། ལགས་སོ། ཡང་ས་གནས་འགོ་འཛིན་གྱི་ལས་ཁུར་ཞུས་པའི་སྐབས་ལ་ཡང་འགོག་རྐྱེན་དེ་འདྲ་འཕྲད་རོགས་དཀའ་ངལ་ཆེ་ཤོས་ཅིག་ད་ལྟའི་ཆ་ལ་ཡང་ག་རེ་ཡིན་ན། སྤྱིར་བཏང་ས་གནས་འགོ་འཛིན་ལས་ཀ་དེ་ད་རྙོག་དྲ་ཚ་བོ་ཞེ་པོ་ཞིག་རེད། ད་འདི་ནང་ལོགས་ནས་ད་ང་རང་ལ་ཉམས་མྱོང་ཞུས་པ་ཡིན་ན་ང་ཚོ་ད་གཞོན་སྐྱེས་ཚོ་ད་ཆང་རག་གི་ངན་གོམས་ཀྱི་རྐྱེན་པས་ཀྱི་འདུ་བ་ལ་ཡ་ད་རྙོག་དྲ་ལངས་ཡས་རེད། དམིགས་བསལ་གྱི་ཡུལ་མི་མཉམ་དུ་འཁྲུག་པ་སྐྱོན་ཡས་རེད། ད་འདི་འདྲས་ཀྱི་མཚན་ཚོགས་འདུ་བ་ལ་ཡ་འཁྲུག་པ་སྐྱོན་ཡས་ད་འདི་དཀའ་ངལ་དེ་ག་དུས་ནས་ཡོང་བསྡད་ཀྱི་འདུག་ད་འདི་དཀའ་ངལ་དེ་མ་ཡོང་ཡས་དོན་དག་ལ་ཡ་ཐབས་ཤེས་མང་པོ་ཞེ་པོ་ཞིག་ང་ཚོས་ག་དུས་ནས་བྱེད་བསྡད་ཀྱི་ཡོད། ད་ཡིན་པས་ནས་ད་འདི་དཀའ་ངལ་དེ་རེད་ཤག་མ་གཞི་རྩ་བའི་གཞན་དག་ང་ཚོ་ད་དམིགས་བསལ་དཀའ་ངལ་ཆེན་པོ་དེ་འདྲས་ད་གཙོ་བོ་མི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་ལྷ་ཆོས་སྐྱོང་སྲུང་མ་གི་དངོས་གནས་སོ་སོ་ལ་ཡ་ད་བྱིན་རླབས་དང་དེ་འདྲས་ཀྱི་ཐོག་ནས་ད་ལྟ་བར་དུ་ལས་དོན་ཆ་ཚང་ལ་ཡ་དཀའ་ངལ་དང་འགོག་རྐྱེན་དེ་འདྲས་ཤུགས་ཆེན་པོ་དེ་འདྲས་ཅིག་འཕྲད་མ་མྱོང་། ལགས་སོ། སྤྱིར་བཏང་བྱས་ནས་དེ་འདྲ་བཤད་ནས་འགྲིག་ཡིན་ན་སྐུ་ངོས་ད་ལྟ་ད་རྡ་རམ་ས་ལ་ས་གནས་འགོ་འཛིན་ད་ལྟ་བར་དུ་ནང་ལ་ཡ་མང་པོ་ཞིག་བྱུང་ཡོད་ལ་དེ་ནང་ལ་དགུང་ལོ་ཆུང་ཤོས་དེ་ཡིན་ན། འོ་ད་ང་ཚོ་རྡ་རམ་ས་ལ་གི་ས་གནས་འགོ་འཛིན་དེ་བར་སྐབས་ཤིག་ནས་མི་མང་གིས་ཐད་ཀར་འོས་འདེམས་བྱས་ཅིག་ཆགས་པ་རེད་བ། ད་འདི་ནང་ལོགས་ནས་ད་ལྟ་བར་དུ་འོས་འདེམས་བྱུང་བ་ནང་ལོགས་ནས་ད་ང་ལོ་ཆུང་ཤོས་ཤིག་ང་རང་ཆགས་བསྡད་ཤག་ལགས་སོ། ཨ་ནི་ད་ལྟའི་ཆ་ལ་ཡ་རྡ་རམ་ས་ལ་ཁུལ་ལ་ཡ་བོད་མི་གི་མི་འབོར་ག་ཚོད་ཟིན། ད་ང་ཚོ་འདས་པའི་གི་ང་ཚོའི་གི་ད་ཁྱིམ་ཐོ་ཞིབ་བཤེར་ཅིག་བྱས་པ་རེད་བ། དེ་ནང་ལོགས་ལ་ད་མི་གྲངས་ཐོ་ནང་ལོགས་ལ་ཡ་7000་ནས་8000་གི་བར་དུ་བ་ཅིག་ལ་ཡ་སྟོན་གྱི་འདུག་ད་ཡིན་ནའི་འདི་ནང་ལོགས་ལ་ཡང་ཆ་ཤས་མ་ལེན་མཁན་མང་པོ་ཞེ་པོ་ཞིག་ཆགས་བསྡད་ཡོད་རེད། ས་གནས་ལ་མ་བཞུགས་པ་དང་དེ་འདྲས་བྱས་བྱས་གང་ལྟར་ངས་ཀྱི་ང་རང་རོབ་ཚོད་འདྲ་བོ་ཅིག་བྱས་ན་ཁྲི་1་འདྲ་བོ་ཅིག་ཏན་ཏན་ངས་དེ་རྡ་རམ་ས་ལ་ལ་ཡ་ང་རང་ཚོ་གནས་བཞུགས་བོད་རིགས་འདི་ག་གྲངས་ཀ་ཁྲི་1་ཙམ་ཅིག་ངས་ཏན་ཏན་ཡོད་རེད་བསམ་གྱི་འདུག་ལགས་སོ། ད་སྐུ་ངོ་གིས་ད་ལྟ་སྣེ་ཁྲིད་པའི་སྐབས་ལ་ཡ་རྡ་རམ་ས་ཁུལ་ལ་ཡ་བོད་མི་ཚོ་ལ་ཡ་དཀའ་ངལ་ཆེ་ཤོས་ཅིག་ག་རེ་གཟིགས་ཀྱི་ཡོད་ན། ད་རྩ་བའི་འདི་རུ་ང་ཚོ་ད་མིའི་ལུང་པ་བསྡད་བསྡད་ཡོད་རེད། ང་ཚོ་ལས་ཀ་ག་རེ་བྱེད་དགོས་ཡོད་པ་ཡིན་ནའི་མི་གི་ད་ཡུལ་ཁྲིམས་ལ་བསྟུན་ནས་འགྲོ་དགོས་རེད། ད་ནང་བཞིན་གྱི་གཞན་དབང་སྟབས་བསྟུན་ཞིག་ཆགས་བསྡད་ཡོད་རེད། ད་ང་ཚོ་ཡིག་ཆ་གི་ཆ་ནས་དམིགས་བསལ་གྱི་ད་ལྟ་ད་RC་དང་ཨ་དྷར་ཀར་དང་འདི་གའི་བཟོས་མ་ཐུབ་པའི་གི་དཀའ་ངལ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་ར། ད་འདི་ང་ཚོའི་གི་ལས་ཀ་མ་བྱས་པ་དེ་འདྲས་རྩ་བ་ཉིད་ནས་མ་རེད། སྤྱིར་བཏང་ཁ་སང་གྲོས་ཚོགས་ལས་ཁོང་བཀའ་བློན་གྱིས་བཀའ་ཞིག་གནང་སོང་། ད་RC་ཡིན་ནའི་འདྲ་འདུག་འདི་གའི་ཅིག་ཁོ་རྒྱ་གར་གཞུང་གི་ཁྲིམས་ནང་ལོགས་ནས་ཨ་ནི་ཡིག་ཆ་ཅིག་ཚང་མ་ཚང་གི་གནས་སྟངས་ལ་བརྟེན་བྱས་ང་ཚོ་ཅིག་ཁ་ལོ་ད་བཟོས་མ་ཐུབ་པ་དེ་འདྲས་ཅིག་ཆགས་བསྡད་འདུག་ད་འདིའི་ཐོག་ལ་མི་གཙོ་བོ་བོད་མི་སྒྲིག་འཛུགས་རེད། ད་ནང་བཞིན་གྱི་ད་ས་གནས་ལ་ས་གནས་འགོ་འཛིན་གྱི་འགན་འཁྱེར་བའི་ཐོག་ནས་ད་དཔོན་རིགས་ག་འདྲས་ཅིག་མཇལ་འཕྲད་ཞུས་པའི་སྐབས་སུ་ང་ཚོས་ཀྱི་འགྲེལ་བཤད་རྒྱག་བྱས་གང་ལྟར་ང་ཚོ་བོད་པའི་གི་དཀའ་ངལ་སེལ་ལ་ཡ་ཁོ་རང་ཚོའི་ངོས་ནས་ཆ་རྐྱེན་དེ་འདྲས་ཤིག་སྟོན་དགོས་འདུག་ཟེར་ན་ནི་འདི་ང་ཚོ་ག་དུས་ནས་ཞུས་བསྡད་ཀྱི་ཡོད། ལགས་སོ། དེ་དང་འབྲེལ་བའི་ཐོག་ནས་མི་མང་མཉམ་ཞུགས་དེ་ནས་ཡང་འཚོ་བ་ཐོག་ལ་ཡང་དཀའ་ངལ་འཕྲད་རྒྱུ་དེ་འདྲས་མི་སེར་དཀའ་ངལ་སེལ་བ་དང་དེ་འདྲས་ད་ལྟའི་ཆ་ལ་ཡོད་པ་དེ་འདྲས་ན། ད་སྤྱིར་བཏང་ད་ས་གནས་འགོ་འཛིན་གྱི་ལས་ཀ་དེ་ཁོ་རང་མི་མང་གི་བདེ་སྡུག་སེལ་དེ་རེད། ད་འདི་ནང་ལོགས་ནས་ད་ངས་མིང་འབོད་དམིགས་བསལ་བྱེད་མི་དགོས་བྱས་ཡིན་པས་ནས་དངོས་གནས་འདུག་བ་ལ་ཡ་ཨ་ནི་དཔལ་འབྱོར་གྱི་དཀའ་ངལ་འཕྲད་པ་ཡིན་ནའི་འདྲ་འདུག་སེམས་ཁམས་ཀྱི་དཀའ་ངལ་འཕྲད་མཁན་ཡིན་ནའི་འདྲ་འདུག་ཡང་ཆང་རག་གི་ངན་གོམས་ཀྱི་དཀའ་ངལ་འཕྲད་པ་དེ་འདྲས་ང་ཚོས་གྲངས་ཀ་བརྩིས་དེ་འདྲས་ཡོད་རེད། ང་ཚོའི་གི་ད་རོགས་པ་བྱས་བྱས་ད་ལྟ་ད་ཧྲ་ཏག་ཏག་ཆགས་བསྡད་རྒྱུ་དེ་འདྲས་རེད་བ། ད་ངས་ཁ་ཐུག་ཞུས་ན་ཁ་ཤས་འདི་འདྲས་གསུངས་བསྡད་མཁན་འདི་འདྲས་ཡོད། ད་ས་གནས་འགོ་འཛིན་གྱི་གལ་སྲིད་ཨ་ནི་ཅིག་རོགས་པ་ཞིག་དང་དེ་འདྲས་ཞིག་བྱས་མེད་པ་ཡིན་ན་ང་ད་ལྟ་ད་ཕལ་ཆེར་ཤི་ཚར་རེད་གསུང་མཁན་དེ་འདྲས་ཡོད་རེད། བྱས་ཙང་ད་དེ་ཚོ་མི་ང་ཚོའི་གི་མི་གཙོ་བོ་མི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་སྐུ་མདུན་གྱི་བཀའ་སློབ་རེད། ད་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་གཞིར་བཟུང་བྱས་བྱས་ང་ཚོའི་ངོས་ནས་རོགས་པ་གང་བྱེད་ཐུབ་ཐུབ་བྱས་བྱས་ཧྲ་ཏག་ཏག་ཆགས་རྒྱུ་དེ་འདྲས་མང་པོ་ཞིག་ཡོད་རེད་ཟེར་ན་འདི་ཞུ་ཡ་ཡིན། ལགས་སོ། ད་སྐུ་ངོ་ད་ལྟ་ང་གཉིས་ཀྱི་གླེང་མོལ་ཞུ་ས་དེ་རྡ་རམ་ས་ལ་ལ་ད་མི་ཚོས་ཟེར་ཡ་ལ་ཇུས་གཏོགས་སྐུ་བཅར་ཟེར་ཡ་དེ་རེད་བ། དེ་འདྲ་སོང་དེ་ནས་མ་ང་ཚོ་བལྟས་པའི་སྐབས་ལ་ད་ལོ་གཉིས་ནང་ལོགས་ལ་ཡ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཕྱིན་ཞིག་མེད་ག་ལ་ཡ། སྔོན་མ་བོད་པ་གསར་འབྱོར་དེ་ན་ཁྲོམ་ཕྱི་ལོགས་ལ་ཡ་ཆར་པ་བཏང་བ་ཡིན་ན་ཡ་དངངས་སྐྲག་གིས་མ་སྡུད་དགོས་ཡ་དེ་ནས་གནས་སྟངས་ཅིག་ད་ལྟའི་ཆ་ལ་ཡ་རྡ་ས་བོད་མིའི་ཚོང་ལས་ཁང་ཟེར་ནས་བྱས་ནས་གསར་པ་ཅིག་བཙུགས་བྱས་ཁང་པ་འོག་ལ་ཡ་ཚང་མ་ཁྲ་ལིང་ལིང་བྱས་ནས་ཡར་རྒྱས་ཀྱི་རྣམ་པ་ཞེ་པོ་ཅིག་མཐོང་སོང་། དེ་ད་དེ་ཐོག་ལ་ཡ་ཕྱག་ལས་གནང་མཁན་གཙོ་བོ་སུ་ཡིན་མིན་དང་དེ་འདྲའི་གི་ལས་གཞི་སྤེལ་ཡ་ཡ་རྒྱབ་སྐྱོར་བྱེད་མཁན་གཙོ་བོ་ཅིག་སུ་ཡིན་མིན་དེ་ཅིག་ཐོག་ལ་སོང་དེ་མི་མང་གིས་ཡང་ཧ་གོ་ཡ་གོ་དགོས་ཡ་ཅིག་གལ་ཆེན་པོ་ཆགས་སོང་། རེད། ད་འདི་འདུག་སེ་རེད། ད་ལྟ་ང་ཚོ་ཕ་གིའི་གཙུག་ལག་ཁང་གི་ཉེ་འགྲམ་ལ་ཡོད་པའི་གི་ཨ་ནི་ད་ལྟ་ང་ཚོའི་གི་ཨིན་སྐད་ཐོག་ནས་པབ་ལིག་ཊོ་ལེཊ་ལབ་ཀྱི་རེད་བ། འདིའི་གི་སྒང་ལ་ཡ་ཚོང་ཁང་རྒྱག་ཡ་གི་ལས་གཞི་འདི་ས་གནས་འགོ་འཛིན་གྱིས་འགོ་བཙུགས་རྒྱུ་ཞིག་ཆགས་བསྡད་ཡོད་རེད། འདི་ལ་ཡ་དཔལ་འབྱོར་གྱི་རྒྱབ་སྐྱོར་འདི་ང་རང་ཚོ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ད་ང་ཚོ་བཀའ་ཤག་ཞུས་བྱས་ནས་མ་འགྲིག་པ་གང་ཡང་མི་འདུག་མཐུན་འགྱུར་བྱས། ད་ས་གནས་འགོ་འཛིན་ལ་ཨ་ནི་རྒྱབ་སྐྱོར་གནང་མཁན་དེ་ད་རྒྱ་གར་དཔོན་རིགས་ཚོ་རེད། ད་རྩ་བའི་འདི་ངས་ག་དུས་ནས་འདི་ཞུས་བསྡད་ཀྱི་ཡོད། ང་ས་གནས་འགོ་འཛིན་གྱི་འགན་འཁྱེར་བའི་གི་སྐབས་འདི་ལ་ཡ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གཞིར་བཟུང་བྱས་བྱས་ཡ་རབས་དང་ཉམ་ཆུང་གི་ཐོག་ནས་རྒྱ་གར་དཔོན་རིགས་ཚོ་དང་མཉམ་དུ་མཇལ་འཕྲད་ཞུ་དུས་ཁོང་ཚོས་ཚུར་མཐོང་ཡོང་བསྡད་ཀྱི་འདུག་བྱས་ཙང་དེ་འདྲའི་གི་ཐོག་ནས་ངས་ཡ་ད་འབོད་སྐུལ་རིམ་པ་ཞུས་བྱས་གང་ལྟར་ཁོང་རྣམ་པ་ཚོའི་གི་ཐུགས་རྗེ་བཀའ་དྲིན་ལ་ད་ང་ཕ་གི་ལ་ཡ་མི་ཚང་74་ལ་ཡ་ད་འཚོ་བའི་གི་ཐོག་ནས་དཀའ་ངལ་མེད་སྐྱོ་ཞིག་བཟོས་ཐུབ་པ་བྱུང་ཡོད་རེད། ད་འདི་ང་ཚོ་ཕལ་ཆེར་བཙན་བྱོལ་གི་ང་རང་ཚོའི་གི་ལོ་རྒྱུས་ནང་ལོགས་ལ་ཐེངས་དང་པོ་བཟོ་འདྲ་ཞིག་ཆགས་བསྡད་ཡོད་རེད། ཁ་ཅིག་ན་ང་ཚོ་ལོ་30་40་ཅིག་ལམ་ཁ་ཟུར་ལ་ཡ་ཁྲོམ་སྟོན་བསྡད་ཀྱི་ཡོད་རེད་དེ། དེ་ཁྱེད་རང་བཀའ་གནང་བ་གཞིར་བཟུང་རེད། ད་ཆར་དུས་སྐབས་སུ་དཀའ་ངལ་ཅིག་ཡོད་རེད། དགུན་ཁ་དཀའ་ངལ་ཅིག་ཡོད་རེད། ཅ་ལག་བརླག་པའི་དཀའ་ངལ་ཅིག་ཡོད་རེད་བ། ད་ད་ལྟ་ང་ཚོ་ཕ་གིའི་ཁང་མིག་གཅིག་ནང་ལོགས་ལ་ཡ་མི་ཚང་74་བྱས་བྱས་ཨ་ནི་ཆ་ཚང་ཞིག་མཉམ་དུ་ཅིག་ཁྲ་རོ་རོ་རོ་ཞིག་བསྡད་བསྡད་ཡོད་རེད། ད་འདི་གའི་ཆ་ཚང་ངས་ག་དུས་ནས་ཞུ་གི་ཡོད། གཙོ་བོ་མི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ད་ང་ཚོ་འདི་གའི་ལས་ཀ་བྱེད་མཁན་རེད། མི་མང་གིས་ཁོ་འོས་བླུགས་བྱས་འགན་ཞིག་སྤྲད་བཞག་ཡོད་རེད། ད་འདི་ལ་འགན་འཁྱེར་བའི་གི་ཐོག་ནས་ང་ཚོ་ས་གནས་འགོ་འཛིན་ངོས་ནས་འདུག་བྱས་བྱས་འཛུགས་སྐྲུན་ཞུས་པ་ཅིག་ཆགས་བསྡད་ཡོད་རེད་ཟེར་ལ་འདི་ཞུ་ཡ་ཡིན། ལགས་སོ། དེ་དང་འབྲེལ་ནས་ནི་དགོངས་ད་སྤྱི་ཚོགས་ནང་ལ་ཡ་ད་འགྱུར་བ་ཤུགས་ཆེན་པོ་ལོ་ལོ་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་འདུག་ལྷག་པར་དུ་ང་ཚོ་བོད་པའི་བཙན་བྱོལ་ནང་ལ་ཡོད་པའི་གཞོན་སྐྱེས་ཚོ་གི་ཡང་བསམ་བློ་འཁྱེར་སྟངས་ཐོག་ལ་ཡང་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་དོ། དམིགས་བསལ་གྱི་ད་ནུབ་ཕྱོགས་ལ་ཡོད་པའི་གཞོན་སྐྱེས་ཚོ་ཡང་ད་ལྟའི་ཕྱིས་སུ་ཡང་བོད་པའི་སྐད་ཡིག་དང་རིག་གཞུང་ལ་ཡང་དོ་སྣང་ཡོད་པའི་རྣམ་པ་འདྲ་ཞིག་སྟོན་ལ་ཡོད་དོ། དེ་ནས་སོང་ཙང་སྐུ་ངོ་ད་ལྟ་ས་གནས་འགོ་འཛིན་ལ་ལངས་ཡ་དང་བོད་དོན་ཐོག་ལ་ཡང་ཕྱག་ལས་གནང་ཡ་དེ་ཐོག་མར་མ་སོང་ནས་མེ་བཙའ་དུ་མ་སོང་ནས་ག་དུས་བར་ཡིན་ན། གཙོ་བོ་ང་ད་ཁོ་97་ལོ་ལ་བོད་ནས་མར་སླེབས། འདི་ནས་ བོད་ག་ནས་ཡིན་ནོ། ང་ད་ལྟ་སྤུ་རང་མངའ་རིས་ནས་མར་སླེབས། འདི་ནས་ད་ལྟ་བོད་ཕྲུག་ཁྱིམ་སྡེ་གོ་པལ་པུར་ནང་ལོགས་ལ་97་ནས་འདུག་བྱས་བྱས་སློབ་གྲྭ་ཕྱིན་བྱས་2009་ལ་འཛིན་གྲྭ་12་ཐོན། རྩ་བའི་ང་སློབ་གྲྭ་གི་ད་ངེད་ཀྱི་སློབ་གྲྭ་གཅིག་པ་དེ་ཚོས་ཕལ་ཆེར་མཁྱེན་གྱི་རེད། ང་སློབ་གྲྭ་སྐབས་སུ་ནས་དང་བླངས་ཀྱི་ལས་ཀ་བྱས་ད་དེ་འདྲའི་ང་དཔེ་དགའ་པོ་ཡོད་རོ། བྱས་ཙང་དང་བླངས་དང་སྤྱི་པའི་གི་ལས་ཀ་བྱས་ལ་ང་དགའ་པོ་ཡོད། དཔེ་ཆ་བཞག་ན་སྔོན་མ་སློབ་གྲྭ་འདུ་བ་ཡོད་དུས་ཙམ་པ་ང་སློབ་གྲྭའི་གི་རྒྱང་བསྒྲགས་ཀྱི་ཨ་ནི་ད་ཨིན་ཅར་ཇི་ལབ་རོ། དེ་འདྲས་དང་འདུ་བ་ལ་ཡ་དང་བླངས་རུ་ཁག་དང་གཞན་ཕན་རུ་ཁག་ལབ་ཡ་དེ་འདྲས་ཡོད་རེད། ང་ཚོ་སློབ་གྲྭ་ནང་ལོགས་ལ་དེ་དུས་ནས་སོ་སོ་ལས་ཀ་བྱེད་ཀྱི་ཨ་ནི་ཁ་ལོ་དགའ་པོ་ཞེ་དྲག་ཡོད། འདི་ནས་2018་ལ་ད་ལྟ་ས་གནས་འགོ་འཛིན་ལས་ཁུངས་ནང་ལོགས་ལ་ཡ་རོགས་ཚོགས་ཀྱི་དྲུང་ཡིག་གི་ས་མིག་སྟོང་པ་ཞིག་འདུག་འདི་ནང་ལོགས་ལ་ང་ཡིག་ཚད་བཏང་བྱས་ང་ཨང་དང་པོ་ཐོབ་བྱས་ང་རོགས་ཚོགས་དྲུང་ཡིག་གི་ད་ལོ་བཞི་དང་ཕྱེད་ཀ་ཅིག་འགན་འཁྱེར་བ་རེད། ད་སོ་སོའི་གི་འདི་འདྲའི་གི་ཉམས་མྱོང་གི་ཐོག་ནས་ཨོ་ད་ས་གནས་འགོ་འཛིན་དེ་ཁོ་མི་མང་གི་ཐད་ཀར་འོས་འདེམས་བྱེད་དུས་སོ་སོའི་ངོས་ནས་ཨོ་ད་ངས་མ་འཇོན་པ་མི་འདུག་ཨ་བསམ་བྱས་ཨ་ནི་ཁོ་འོས་དང་པོ་ཞིག་ལངས། འདི་ནས་ཁ་ལོར་མི་མང་གི་རྒྱབ་སྐྱོར་ཚད་མཐོ་པོ་ཞིག་ཐོབ། འདི་ནས་ལོ་གསུམ་ཅིག་ཞབས་ཕྱི་ཞུ་བའི་གོ་སྐབས་བྱུང་། དེའི་རྗེས་ལ་ཡང་བསྐྱར་ད་ཁ་སང་2025་གི་ཕལ་ཆེར་ཕྱི་ཟླ་ལྔ་པའི་གི་ཚེས་5་ལ་ཚེས་20་ལ་ཡིན་པ་ཡོད། ཕལ་ཆེར་ངས་ནོར་མེད་ན་ད་ལྟ་ང་ཚོ་ས་གནས་འགོ་འཛིན་གྱི་ཡང་འོས་བསྡུ་དེ་འདུག་བྱས་བྱས་ཨ་ནི་སྔོན་འགྲོ་གི་འོས་བསྡུ་སྐབས་སུ་ནས་ཁོ་ར་ཨ་ནི་འོས་ཤོག་ཚད་མཐོ་པོ་ཞེ་པོ་ཅིག་ཨ་ནི་རག་བྱས་ད་ང་ད་ལྟ་ད་ལས་ཡུན་གཉིས་པ་དེ་འདུག་འགན་འཁྱེར་བསྡད་ཡོད་ཞུ་ཡིན། ལས་ཡུན་གསུམ་པ་བྱས་ཡིན་ནོ། འདི་ཡོད་མ་རེད། ང་ཚོ་ཡང་འདི་བཅའ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་གིས་རེད་བ། ང་ཚོ་ས་གནས་འོས་འདེམས་བྱས་པའི་ས་གནས་འགོ་འཛིན་དེ་ལས་ཡུན་གཉིས་ད་ལོ་6་ཟེར་བ་རེད་བ། ལོ་6་བྱས་འདི་རྗེས་ལ་ལོ་གསུམ་ཅིག་མཚམས་བཞག་འདི་རྗེས་ལ་ཡང་སོ་སོའི་ཡང་བསྐྱར་ལངས་ནས་འགྲིག་གོ་རེད། སྲིད་སྐྱོང་གི་འོས་ ལངས་ལངས་སྲིད་སྐྱོང་དང་ང་ཚོ་སྐུ་ངོ་སྤྱི་འཐུས་རྣམ་པ་ཚོ་དང་གཅིག་པ་གཅིག་རྐྱང་རེད། ལགས་སོ། ད་སྐུ་ངོ་གིས་འདས་པའི་ལོ་ལྔ་ལྷག་ཙམ་ནང་ལ་ཡ་ཕྱག་ལས་གནང་བའི་རིང་དེ་ལ་ཡ། ད་སོ་སོ་ལ་ཡ་དབྱིན་སྐད་ནང་ཚོ་པྲེ་ཤར་ལབ་ར། ད་འོ་སུ་མ་འདུག་ད་ཡང་ང་ལ་ད་སུན་གཙེར་ཞེ་པོ་ཅིག་ཡོང་གི་འདུག་དེ་ལ་ཡ་གདོང་ལེན་ག་འདྲ་བྱེད་དགོས་ན་ཟེར་ན་དེ་ནས་སོ་སོ་ཡང་སྒེར་ལ་ཡ་དཀའ་ངལ་འཕྲད་པ་དེ་འདྲ་དང་དེ་འདྲ་བྱུང་ཡོད་ན། སྤྱིར་བཏང་སྤྱི་པའི་ལས་ཀ་བྱེད་དུས་དང་པ་ད་ག་ལོ་རེད། གནོད་སྐྱེལ་མཁན་ལབ་དགོས་རེད་བ། ད་གནོད་སྐྱེལ་མཁན་དེ་མ་རེད། གང་ལྟར་ད་ཅིག་དཀའ་ངལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་རེད་བ། ཡིན་ནའི་ང་དངངས་སྐྲག་ཁྱོན་ནས་བྱེད་ཀྱི་མེད། ང་སྤྱི་པའི་གི་ལས་ཀ་བྱེད་པའི་སྐབས་སུ་ར་སྐབས་རེ་ལས་དོན་ག་ལོ་རེད། ད་གསུམ་བཞི་དེ་འདྲས་སྡེབ་འདི་ག་ལ་ཡོང་བ་དེ་འདྲས་ཆགས་བསྡད་ཀྱི་རེད། དཔེ་ཆ་བཞག་ན་ཛ་དྲག་གི་གནས་སྟངས་དེ་འདྲས་ཀྱི་རྐྱེན་པས་ཀྱི་ཚོགས་འདུ་དེ་འདྲས་དང་། ཡང་ཕ་གིའི་ང་རང་ཚོ་ཉེན་རྟོག་ལས་ཁུངས་ནས་བཀོད་ཁྱབ་ཕེབས་བྱས་ཕར་ཡོང་དགོས་ཡ་འདྲ་བོ་དང་དེ་འདྲས་མང་པོ་ཅིག་ཆགས་དུས་ཙམ་པ་སེམས་པ་དེ་ལྷོད་ལྷོད་བྱས་བསྡད། བསམ་བློ་ཞིག་བཏང་། ལས་བྱེད་བཏང་དགོས་ན་ལས་བྱེད་བཏང་། གནད་འགག་ཆེ་ལ་ང་རང་འགྲོ་དགོས་ན་ང་རང་ཕྱིན་བྱས་འདུག་བྱས་བྱས་ད་ལྟ་བར་དུ་འགྲོ་བསྡད་ཀྱི་ཡོད། འདི་ལ་དམིགས་བསལ་གྱི་ཞེ་པོ་ཅིག་ག་ལོར་ད་ཨིན་སྐད་ཐོག་ནས་པྲེ་ཤར་བཟོ་འདྲ་ཞིག་ཡོང་ཡ་ད་ཡོང་གི་འདུག་ད་ཡིན་པས་ན་འདི་ངས་ཞེ་པོ་འཁྱེར་གྱི་མེད་རོ། འདི་འཁྱེར་བ་ཡིན་པས་ན་ཁོ་སྤྱི་པའི་ལས་དོན་དེ་ཡོང་གི་མི་འདུག་བྱས་ཙང་སེམས་པ་ལྷོད་ལྷོད་བྱས་བྱས་ལས་ཀ་ཞིག་བྱས་བསྡད་ཀྱི་ཡོད། ཨ་ནི་འདི་ག་ལ་ང་དུས་ཚོད་སྟོང་པ་དང་དེ་འདྲའི་སྐབས་སུ་ཨ་ནི་སྐུ་མདུན་དམིགས་བསལ་རྒྱལ་བ་རིན་པོ་ཆེའི་བཀའ་སློབ་དང་། ཨ་ནི་མི་རབས་རྒན་པ་ཚོས་ཀྱི་བཀའ་སློབ་དེ་འདྲའི་གནང་བ་དེ་འདྲའི་ང་ཡང་སེ་ཡང་སེ་ལྟ་བསྡད་ཀྱི་ཡོད། ད་ཡུ་ཊུབ་དང་དེ་ག་ག་ས་ག་ནས་ཡོང་རག་བསྡད་ཀྱི་འདུག་བྱས་ཙང་འདི་འདྲའི་བྱས་བྱས་སེམས་པ་དེ་ལྷོད་ལྷོད་འདྲ་ཞིག་ཡོད་པ་ཡིན་ན་སྤྱི་པའི་ལས་དོན་བྱེད་ལ་ཡ་པྲེ་ཤར་ག་ཚོད་ཡོད་པ་ཡིན་ན་ཁྱེད་འགོག་རྐྱེན་ཁྱེད་ཡོང་གི་མི་འདུག་ལགས་སོ། ད་དེ་དང་འབྲེལ་བའི་ཐོག་ནས་ཡང་ཁོང་གིས་ད་ལྟ་ག་རེ་ཟེར་དགོས་རེད། ཨར་སི་དང་ང་ཚོ་དེབ་སེར་པོ་དེ་ག་ལ་ཡ་བཀའ་འདྲི་ཁ་ཤས་ཞུ་ཆོག་པ་བྱེད། ད་ལྟའི་ཆ་ལ་ཡ་ཨར་སི་ད་ལྟ་རྒྱ་གར་ནང་གནས་སྡོད་བྱེད་པའི་ལག་ཁྱེར་ག་ལ་ཡ་དམིགས་བསལ་ཡང་རྒྱ་གར་གཞུང་གིས་དེ་ལ་ཡ་ཨབ་ཌེ་ཊི་སོགས་དང་བསྐྱར་བཅོས་བྱས་ལ་སོགས་པ་དེ་འདྲ་གས་བྱུང་ཡོད་ན། སྤྱིར་བཏང་འདི་རེད། ད་ལྟ་ང་ཚོ་ཨར་སི་ད་ང་ཚོ་ཨར་སི་ཡོད་མཁན་དེ་ཡོད་པ་རེད་བ། ཨ་ནི་ཡང་ང་ཚོ་བུ་ཕྲུག་གསར་པ་སྐྱེས་པ་དེ་འདྲས་ཡིན་པས་ན་ཨར་སི་བཟོ་ཐུབ་ཀྱི་ཡོད་རེད། ང་ཚོ་ས་གནས་འགོ་འཛིན་ལས་ཁུངས་ཀྱི་རྒྱབ་གཉེར་དང་ལའོ་ལའོ་རྒྱབ་གཉེར་དང་། ཨ་ནི་ང་ཚོ་བདེ་སྲུང་ཡན་ལག་གི་རྒྱབ་གཉེར་དང་དེ་གས་ཀྱི་བྱས་བྱས་ང་ཚོ་ཨར་སི་ཆ་ཚང་ཞིག་རག་བསྡད་ཀྱི་ཡོད་རེད། ད་ང་ཚོ་ད་ལྟ་དཀའ་ངལ་འཕྲད་ས་དེ་ག་པར་འཕྲད་ཀྱི་ཡོད་ལབ་ན། ཕྱིས་སུ་བལ་ཡུལ་ནས་ཕེབས་པའི་གི་ང་ཚོ་བོད་པ་ཡོད་རེད་བ། ད་འདི་གས་ལ་ཡ་ད་མི་རྒན་པ་ལབ་བྱས་ནས་འགྲིག་གི་འདུག་ད་ཁོ་ཚོ་འདི་གས་ལ་ཡ་དཀའ་ངལ་འཕྲད་ཀྱི་ཡོད་རེད། ད་འདི་དཀའ་ངལ་འཕྲད་འདི་ལ་ད་ཐབས་ལམ་འདི་རྒྱ་གར་གཞུང་ལ་མ་གཞི་ཡོད་མ་རེད། བྱས་ཙང་ང་ཚོའི་ངོས་ནས་ས་གནས་འགོ་འཛིན་ལས་ཁུངས་ཡིན་ནའི་འདྲ་འདུག་ང་ཚོ་བདེ་སྲུང་ལས་ཁུངས་ངོས་ནས་སྙན་ཞུ་རབ་དང་རིམ་པས་ཡ་ཕུལ་བཞག་ཡོད་རེད། ད་འདི་ལ་ཡ་ང་ཚོའི་ངོས་ནས་ཡ་འབོད་སྐུལ་ཞུ་ཡས་འདི། ཨ་ནི་དམིགས་བསལ་རང་གི་ཐོག་ནས་ཨ་ནི་བཀའ་གནང་བྱས་རྒྱ་གར་གྱི་ད་ནང་སྲིད་ལས་ཁུངས་ཡིན་ནའི་འདྲ་འདུག་ཕྱི་སྲིད་ལས་ཁུངས་ཡིན་ནའི་འདྲ་འདུག་དེའི་གི་ཨ་ནི་མངའ་སྡེ་སོ་སོ་སོ་ལ་བཀའ་གནང་བྱས། ད་དམིགས་བསལ་གྱི་ང་ཚོ་དེ་རྡ་རམ་ས་ལ་གི་མངའ་སྡེ་ད་ང་ཚོ་ཧི་མ་ཅལ་གྱི་ནང་ལོགས་ནས་ང་ཚོ་ཀང་ར་རྫོང་གི་ད་སྤྱི་ཁྱབ་ཉེན་རྟོག་ལས་ཁུངས་ལ་ཡ་བཀའ་གནང་བྱས་ཡིག་ཐོག་ནས་ཨ་ནི་ཕི་ནས་ད་བཀའ་འཁྲོལ་འདྲ་ཞིག་ཐོབ་པ་ཡིན་པས་ན་ང་ཚོ་དཀའ་ངལ་འཁེལ་དགོས་ཀྱི་ཡོད་མ་རེད། ད་འདི་གི་ཨ་ནི་བཀའ་འཁྲོལ་ཐོབ་པའི་གི་ཆེད་དུ་ས་གནས་ནས་བྱེད་དགོས་དེ་ང་ཚོས་ཆ་ཚང་ཞིག་བྱས་བྱས། ད་ང་ཚོ་གཙོ་བོ་དེ་རྒྱ་གར་གྱི་དབུས་གཞུང་ཡིན་ནའི་འདྲ་འདུག་རྒྱ་གར་ནང་སྲིད་ལས་ཁུངས་དང་ཕྱི་སྲིད་ལས་ཁུངས་ཀྱི་ད་བཀའ་གནང་ཡས་ཤིག་ད་དེ་འདྲས་ཞིག་ལ་ང་ཚོ་སྒུག་བསྡད་ཡོད། ད་ཡིན་ནའི་ང་ཚོ་ས་གནས་འགོ་འཛིན་དེ་མི་རྒྱ་གར་གྱི་ནང་སྲིད་ལས་ཁུངས་འདུ་བ་ལ་བཅར་ཡས་ཀྱི་ང་ཚོ་ལ་གོ་སྐབས་གང་ཡང་ཡོད་མ་རེད་བ། ད་ཡིན་ནའི་ང་རང་ཚོ་གི་སྙོབ་ཚད་དེ་དེ་གི་ཉེན་རྟོག་ལས་ཁུངས་དང་རྫོང་དཔོན་ལས་ཁུངས་བར་དུ་རེད། ད་རྫོང་དཔོན་ལས་ཁུངས་དང་ཉེན་རྟོག་ལས་ཁུངས་ལ་ང་ཚོས་ཀྱི་ད་འགྲེལ་བཤད་མ་གསུངས་ན་ད་ཆ་ཚང་ཞིག་དཀའ་ངལ་ཆ་ཚང་ཞིག་ཡ་ཞུས་ཟིན་པ་རེད་ཟེར་ན་འདི་ཞུ་ཡ་ཡིན། ད་རྡོག་རྡོག་བཤད་ན་བལ་ཡུལ་ནས་ཕེབས་རྒྱུ། ཕྱིས་སུ་ཕེབས་རྒྱུ་དེ་ཚོ་ལ་ཡ་ཨར་སི་རག་ལ་ཡ་དེ་དཀའ་ངལ་འཕྲད་ཟེར་ར། རེད་རེད། ད་རང་རེད། ད་རང་རེད། མུ་མཐུད་ནས་འཕྲད་དེ་ཡོད་རེད། ལའོ་ལའོ་ལའོ་ལའོ། དེ་དཀའ་ངལ་དེ་སེལ་ལ་རེ་བ་རྒྱག་ཡོད་ན་གོ། ད་དེ་ང་རེ་བ་ཆེན་པོ་ཞིག་རྒྱག་ཡོད། དེ་ག་ཅི་ལབ་ན་མི་ང་ཚོའི་དཀའ་ངལ་དེ་མི་རྒྱ་གར་གཞུང་གིས་ད་ལྟ་བར་དུ་ཉན་དེ་གསན་བསྡད་ཡོད་རེད། ངས་མ་གསན་པ་རྩ་བ་ཉིད་ནས་བྱེད་ཀྱི་མ་རེད་བསམ་གྱི་འདུག་ར། དེ་སྔ་ཡང་དེ་འདྲའི་ཅིག་ང་ས་གནས་འགོ་འཛིན་མ་ཆགས་སྔོན་ནས་ཡ་དེ་འདྲའི་གི་དཀའ་ངལ་ཅིག་ལ་ཡ་ཨ་ནི་དམིགས་བསལ་ཐོག་ནས་བཟོས་པ་དེ་འདྲའི་བྱུང་ཤག་བྱས་ཙང་ད་ད་ལྟ་ང་ཚོ་དེ་འདྲའི་རང་གི་ཨ་ནི་བཀོད་ཁྱབ་ཅིག་ཡང་བསྐྱར་གནང་བྱས་ཨ་ནི་བཟོ་བཅུག་རོགས་བྱེད་ལབ་བྱས་ནས་ང་ཚོས་གི་ཞུས་བཞག་ཡོད། འདི་ཏན་ཏན་ངེད་ཀྱིས་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ལགས་འོང་། ད་བོད་མི་སོ་སོ་ཡང་བལ་ཡུལ་ལ་ཡ་མ་བསྡད་པ་བྱས་རྒྱ་གར་ལ་ཚུར་གནས་སྤོས་བྱས་ཡིན་ན། ཨ་ནི་འདུག་ཟེར་ནས་དེ་དང་འབྲེལ་བའི་དོན་ཨར་སི་ཞུ་ཡས་དེ་རེད་བ། ལགས་འོང་ལགས་འོང་ལགས་འོང་། ལགས་སོ། ཁོང་དེ་དང་མཉམ་དུ་ཡང་དེབ་སེར་པོ་ད་ལྟ་ཕྱི་སྐྱོད་ལག་ཁྱེར་ག་ལ་དམིགས་བསལ་ད་ལྟ་བསྐྱར་བཅོས་བྱས་པ་དང་རྒྱ་གར་གཞུང་གིས་ཡང་གནས་ཚུལ་གསར་པ་དེ་འདྲ་རིགས་ག་རེ་བྱུང་ན། ད་འདི་དེབ་སེར་པོ་གི་རྩིས་གཞི་འདི་ད་ང་ཚོ་སྔོན་མ་དང་མ་འདྲ་བའི་གི་ཡང་ད་ལྟ་ས་གནས་ལས་ཁུངས་རེད། བདེ་སྲུང་ཡན་ལག་རེད། དཔལ་འབྱོར་ལས་ཁུངས་རེད། འདི་ང་ཚོ་དོན་གཅོད་ནས་བཀའ་གནང་བ་གཞིར་བཟུང་གིས་ང་ཚོ་ལ་ཡ་ཚུར་ད་ཨི་མེལ་བརྒྱུད་ནས་ཡང་ཁ་ལོར་ད་ཝེ་རི་ཕི་ཀེ་ཤན་བྱས་དང་དེ་འདྲས་ཅིག་འགྲོ་བསྡད་ཡོད་རེད། ད་དེ་སྔ་ཡིན་ན་ཡང་དང་པོ་ས་གནས་འགོ་འཛིན་ལས་ཁུངས་ནས་རྒྱབ་གཉེར་ལེན། དེ་ནས་མར་ང་ཚོ་བཀའ་ཤག་ལ་ཕེབས། བཀའ་ཤག་ནས་ང་ཚོ་དེ་དཔལ་འབྱོར་ལས་ཁུངས་དང་བདེ་སྲུང་དང་དེ་གའི་ཚང་མ་ནས་ཞིབ་འཇུག་བྱས་བྱས་ཞོར་བ་འདི་མེད་པ་བྱས། ད་ཁ་ཐུག་ཞུས་ན་དྲ་ཐོག་ནས་ཁོ་ར་བྱས་ཅིག་ལས་སླ་བཟོ་འདྲ་ཞིག་འདུག་ཟེར་ནས་ཆགས་བསྡད་ཡོད་ད་ལྟ། ད་སོ་སོ་དངོས་སུ་རྡ་རམ་ས་ལ་མ་སླེབས་པ་བྱས། ལགས་འོང་ལགས་འོང་། ས་གནས་ག་པར་ཡོད་ནའི་དྲ་ཐོག་ནས་ཡ་སྙན་ཞུ་ཕུལ། ལགས་འོང་ལགས་འོང་ལགས་འོང་། རྒྱབ་གཉེར་གྱི་ལན་ཡང་ལགས་འོང་ལགས་འོང་ལགས་འོང་། ལགས་སོ་ལགས་སོ་ལགས་སོ། དེ་དང་འབྲེལ་བའི་ཐོག་ནས་ཁོང་ད་ལྟ་རྡ་རམ་ས་ལ་ལ་ཕྱོགས་གཅིག་ནས་ཡང་ཆར་དུས་སྐབས་ལ་ཡ་དཀའ་ངལ་དང་ཨ་ནི་ད་ལྟ་ཊ་རེ་ཕིག་དེ་དཀའ་ངལ་ཞེ་པོ་ཅིག་འདུག་ལྷག་པར་དུ་ནི་དེ་ནས་ཡར་མར་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་དེ་འདྲ་ཡོད་པ་ཡིན་ན་མི་ཚོགས་མང་པོ་ཞེ་པོ་ཅིག་ཕེབས་ཀྱི་འདུག་དེ་དང་འབྲེལ་བའི་ཐོག་ནས་ནི་ས་གནས་དེ་ག་རང་ས་གནས་བོད་མི་ཚོ་གིས་དམིགས་བསལ་གནང་དགོས་པ་ཅིག་ག་རེ་གཟིགས་ཀྱི་ཡོད། གཙོ་བོ་འདི་རེད་བ། ད་ང་ཚོ་མི་དེ་མིའི་ལུང་པ་བསྡད་བསྡད་ཡོད་རེད། ཨ་ནི་ལུང་པ་འདིའི་གི་ཁྲིམས་སྒྲིག་གཞི་གཞིར་བཟུང་འགྲོ་ཡ་རེད། མ་གཞི་ལུང་པ་འདིའི་གི་ཁྲིམས་ འགྱུར་བ་བཏང་ཡ་དབང་ཆ་དེ་ང་ཚོ་ལ་གང་ཡང་ཡོད་མ་རེད་བ། ཡིན་པས་ནས་ད་ང་ཚོ་དམིགས་བསལ་གྱི་སྐབས་སུ་དམིགས་བསལ་ད་ལྟ་གོ་སྟོན་གྱི་སྐབས་སུ་ང་ཚོའི་གི་ཊ་ཕིག་གི་ཐོག་ནས་ང་ཚོས་ད་གཙོ་བོ་མི་ཉེན་རྟོག་ལས་ཁུངས་རེད། ང་ཚོ་དེ་ས་གནས་འགོ་འཛིན་རེད། ང་ཚོ་བདེ་སྲུང་ལས་ཁུངས། ང་ཚོ་ཚང་མས་ཧ་རུ་བ་རུ་བྱས་བྱས་གང་ལྟར་འདིའི་སྐབས་སུ་ང་ཚོ་གི་ཊ་ཕིག་གི་ཐོག་ནས་དཀའ་ངལ་མ་འཕྲད་པ་ཞིག་ང་ཚོ་བཟོས་ཐུབ་པ་བྱུང་ཡོད་རེད། ཁ་ཅིག་ན་དེ་དུས་ད་མི་རྒྱལ་བ་རིན་པོ་ཆེ་གི་གོ་སྟོན་རེད། ཨ་ནི་བླ་ཆེན་རྣམ་པ་ཚོ་ཆིབས་བསྒྱུར་ཡོད་རེད། སྐུ་མགྲོན་གལ་ཆེན་པོ་མང་པོ་ཞེ་པོ་ཞིག་ཕེབས་ཡོང་དུས་དང་པོ་རང་བཞིན་ང་ཚོ་དཀའ་ངལ་འཕྲད་དགོས་ར། བྱས་ཙང་དེའི་སྐབས་སུ་ང་ཚོ་དཀའ་ངལ་མ་འཕྲད་པའི་དོན་དག་ལ་ཡ་ད་ངས་ཁ་ཐུག་ཞུས་ན་ཊ་ཕིག་པུ་ལིས་དེ་འདྲས་ང་ཚོའི་གི་དབུས་མི་སྒེར་བ་ནས་རྡ་རམ་ས་ལ་ནས་ཡར་བཏང་བྱས་ད་ཁ་ལོ་རེད། ལས་ཀ་བྱེད་མཁན་ཐོས་པ་དེ་འདྲས་ང་ཚོ་མང་པོ་ཞེ་པོ་ཅིག་བཟོས་ཡོད། དེ་དུས་དཀའ་ངལ་གང་ཡང་བྱུང་མ་སོང་། ད་ཡིན་ནའི་གཙོ་ཆེ་ཤོས་དེ་རྡ་རམ་ས་ལ་ལ་ད་ཚང་མས་མཁྱེན་མཁྱེན་པ་རེད། ཊེག་སི་དེ་འདྲས་མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་བོད་པའི་གི་སྒེར་གྱི་མོ་ཊ་དང་དེ་གའི་གི་ད་རང་བཞིན་གྱི་ད་ཕྱོགས་གཅིག་ནས་ཞུས་པ་ཡིན་ན་གལ་ལ་ཡ་མེད་སྐྱོ་སོ་རེ་ཞུ་ཡོད་རེད། ཁ་ཅིག་དེ་ལ་ཡ་པར་ཀིང་གི་དཀའ་ངལ་བྱེད་དུས་ཐམ་པ་ལམ་ཁ་ཟུར་ལ་མ་བཞག་རང་བཞག་ཅིག་ཆགས་ཀྱི་འདུག་འདི་ལམ་ཁ་ཟུར་ལ་བཞག་པའི་གི་རྒྱུ་མཚན་ལ་བརྟེན་ནས་རང་བཞིན་གྱི་ཊ་ཕིག་གི་ཁ་ལོ་རེད། ད་ཅིག་ཁོ་ཇམ་ཆགས་ཡ་ད་དེ་འདྲས་ཞིག་མང་པོ་ཞིག་ཡོང་བསྡད་ཀྱི་འདུག་བྱས་ཙང་དེ་འདྲས་ཀྱི་ཐོག་ལ་ནམ་རྒྱུན་ནས་ང་ཚོ་ཞུས་བསྡད་དགོས་རེད། རྫོང་གི་ལས་ཁུངས་ཁག་ལ་ཡིན་ནའི་འདྲ་འདུག་ས་གནས་འགོ་འཛིན་ངོས་ནས་དེ་མ་ཡོང་ཡས་ཀྱི་ང་ཚོའི་གི་ཐབས་ལམ་དེ་འདྲས་མང་པོ་བཏོན་ཡོད་རེད། ང་ཚོའི་གི་རོ་དམིགས་བསལ་གྱི་ད་ལྟ་ཀོན་སི་ཊྲག་ཤན་བྱེད་མཁན་དེ་ཚོའི་གི་བྱེ་མ་དང་རྡོ་དེ་ཚོའི་ཉི་མའི་གུང་ལ་དབོར་མ་དགོས་ཡ་བྱས། དེ་ཁོ་དགོང་དག་མཚན་ལ་དབོར་བཞག་ནས་འགྲིག་གི་འདུག་བྱས། ཨ་ནི་ད་ལྟ་ཡང་ད་ལྟ་ང་ཚོའི་ད་ལྟ་སི་ཊོར་ཆུང་ཆུང་དེ་འདྲས་ད་ཚོང་ཁང་ཆུང་ཆུང་དེ་ཆུ་དང་ར་ཤན་གྱི་བཙོང་མཁན་དེ་འདྲས་ཀྱི་ཡང་ཅ་ལག་དེ་ཚོའི་ཉི་མའི་གུང་ལ་ཕབ་བསྡད་ད་དེ་གའི་གི་རང་བཞིན་གྱི་ཊ་ཕིག་ཆེ་གི་འདུག་འདི་ལ་ཡང་བ་ཕྱུགས་དེ་འདྲའི་བདག་པོ་མེད་རྒྱུ་དེ་འདྲའི་མང་པོ་ཞེ་པོ་ཤོར། དེ་ཚོའི་གི་ཊ་ཕིག་མང་པོ་ཞིག་ཆགས་བསྡད་ཀྱི་འདུག་ད་དེ་འདྲའི་གི་ཐོག་ལ་ཡང་ཐབས་ལམ་ང་ཚོས་བཏོན་རེད། ད་ཡིན་ན་ང་ཚོས་ཐབས་ལམ་བཏོན་བྱས་འདི་མི་ཁྲིམས་བཟོས་འདི་མི་མངའ་སྡེ་གཞུང་ཡིན་ནའི་འདྲ་འདུག་རྫོང་གི་ལས་ཁུངས་མ་གཞི་འདི་ང་ཚོའི་གི་ས་གནས་འགོ་འཛིན་གྱི་འདི་ལ་ཡང་ཁྲིམས་བཟོས་གི་དབང་ཆ་དང་དེ་འདྲའི་ག་ཡོད་མ་རེད་བ། ད་ཡིན་ན་ང་ཚོའི་ངོས་ནས་ཐབས་ལམ་བཏོན་ཏེ་ང་ཚོ་ཆ་ཚང་ཞིག་ཐབས་ལམ་བཏོན་ཟིན་པ་ཡིན་ཟེར་ལ་འདི་ཞུ་ཡ་ཡིན། ལགས་སོ། དེ་དང་འབྲེལ་བའི་ཐོག་ནས་ཡང་སྤྱི་བཏང་ནས་སྤྱི་ཡོངས་ནས་རྡ་རམ་ས་ལ་བོད་མི་གི་འཚོ་བའི་གནས་སྟངས་བརྗོད་ར། དཔལ་འབྱོར་སྐུ་ངོས་གཟིགས་པ་ནས་སྔོན་མ་ལས་ཡར་ཕྱིན་ཡིན་པ་ཅིག་གཟིགས་ཀྱི་ཡིན་ན། ཏན་ཏན་ཡག་ག་ཕྱིན་ཡོད་རེད། ང་ཚོ་ད་སྔོན་མ་རྩིས་ཞིབ་བྱས་ན་རོ། དེ་ད་ངས་ལབ་དགོས་ཡ་གལ་ཡོད་མ་རེད། ཁོ་དཔལ་འབྱོར་ཡར་རྒྱས་འགྲོ་ཡ་དེ་ནམ་རྒྱུན་ནས་ཁོ་ད་མི་འགྲོ་སྟངས་བྱས་ཆགས་བསྡད་ཡོད་རེད། ད་ད་ལྟ་སྔོན་མ་གི་ལོ་10་གོང་དང་ད་ལྟ་ཅིག་གཟིགས་པ་ཡིན་ན་ང་ཚོ་ཕལ་ཆེར་ས་དང་གནམ་ཁྱད་པར་ཞིག་འགྲོ་བསྡད་ཡོད་རེད། ད་སོ་སོ་སོའི་གི་སྒེར་གྱི་འཚོ་བའི་གི་ཐོག་ནས་ཡིན་ནའི་འདྲ་འདུག་ད་སོ་སོའི་སྒེར་ལ་ཡོད་པའི་གི་ད་མོ་ཊ་དང་སྦག་སྦག་དང་ག་རེ་ཡིན་པ་ཡིན་ནའི་རོ། ཆ་ཚང་ཞིག་ཡར་རྒྱས་ཤིག་ཏན་ཏན་འགྲོ་བསྡད་ཡོད་རེད་བསམ་གྱི་འདུག་ད་ཡིན་པ་ཡིན་ན་འདི་འགྲོ་བ་ཙམ་གྱིས་མིན་པ་ཞིག་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་དུང་དཀའ་ངལ་འཕྲད་བསྡད་མཁན་དེ་ཚོ་ང་ཚོས་ཡར་ཨ་ནི་འབུད་རྒྱག་བཏང་ཡ་ཐབས་ཤེས་དེ་བྱས་དེ་གལ་ཆེན་པོ་རེད། ངས་ག་དུས་ནས་ལབ་བསྡད་ཀྱི་ཡོད། ང་ཚོ་མི་གཅིག་ཡར་རྒྱས་ཤིག་འགྲོ་གི་ཡོད་པ་ཡིན་ན་འདི་ལ་ཡ་ང་ཚོས་རྒྱབ་སྐྱོར་བྱས་བྱས་ཁོ་ཡར་བཏང་ཡ་གི་ཐབས་ཤེས་བྱེད་དགོས་རེད་མ་གཞི་ཁོ་མར་འཐེན་ཡ་གི་ཐབས་ཤེས་དེ་བྱེད་ཀྱི་ཡོད་མ་རེད། ག་དུས་ནས་རོ། བྱས་ཙང་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་མི་སྐྱོ་བ་ཞིག་ལྷག་བསྡད་ཡོད་ན་ངས་ག་དུས་ནས་ལབ་ཀྱི་ཡོད། ས་གནས་འགོ་འཛིན་ལས་ཁུངས་ལ་འབྲེལ་བ་བྱེད་ཤོག་ཨ། སོ་སོ་སོའི་གི་ཁྱིམ་མཚེས་གཡས་གཡོན་ལ་དཀའ་ངལ་འཕྲད་མཁན་ཞིག་ཡོད་པ་ཡིན་ན་ང་ཚོ་ལས་ཁུངས་ལ་འབྲེལ་བ་བྱེད་ཤོག་ང་ཚོ་ཞུས་བསྡད་ཀྱི་ཡོད། བྱས་ཙང་ང་ཚོ་ཆ་ཚང་ཅིག་མཉམ་དུ་ཅིག་ཡར་རྒྱས་ཤིག་འགྲོ་གི་ཡོད་པ་ཡིན་ན་ང་ཚོ་སྐྱིད་པ་ཡོང་གི་རེད་བ། བྱས་ཙང་འདི་འདྲའི་ཐོག་ལ་ང་ཚོའི་ངོས་ནས་ཤུགས་རྒྱག་བསྡད་ཡོད། ད་ག་ནང་བཞིན་ད་ལྟ་གོང་དུ་དྲི་བ་ཞུས་པ་གཞིར་བཟུང་རེད། དཔལ་འབྱོར་གྱི་ཆ་ནས་ཏན་ཏན་ཡར་རྒྱས་འགྲོ་བསྡད་ཡོད་རེད་ཟེར་ལ་འདི་ཞུ་ཡ་ཡིན། ལགས་སོ། གོང་དུས་ཚོད་རྐྱེན་པས་ངས་མཐའ་མ་བཀའ་འདྲི་ཞུ་ཆོག་པ་ཞིག་ད་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ནམ་རྒྱུན་བཀའ་བཞེས་བཟང་པོ་ཐོབ་པའི་ང་ཚོ་རྒྱུན་འདི་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་མ་འོངས་པ་ལོ་130་ལྷག་སྐུ་འཚོ་བཞུགས་གནང་རྒྱུ་ཡིན་པ་དེ་འདྲའི་བཀའ་ཉེ་ཆར་ཡང་གཞོན་སྐྱེས་གདན་ཞུ་ལ་ཡང་བཀའ་སྩལ་སོང་། དེ་ནས་སོང་ཙང་ད་རྗེས་མ་རྒྱལ་བ་རིན་པོ་ཆེ་གལ་ཏེ་སྐུ་འཚོ་བཞུགས་གནང་མེད་པའི་རིང་དེ་ལ་ཡང་རྡ་རམ་ས་ལའི་གནས་སྟངས་དང་སྤྱི་ཡོངས་ནས་ག་རེ་ཟེར་བོད་མིའི་སྒྲིག་འཛུགས་རེད། དེ་ཚོ་གི་གནས་སྟངས་ཁོང་གིས་ཆར་པ་བརྒྱབ་ན་ག་རེ་འགྲོ་ཅིག་ཟེར་གྱི་ན་ག་ཡིན་ཟེར་ན་ཁ་ཤས་ཀྱིས་བོད་མི་ཚོ་ལ་ཡང་དཀའ་ངལ་འཕྲད་སྲིད་པའི་སྐོར་དེ་འདྲ་གླེང་ནས་འདུག་དེ་འདྲ་སོང་ཙང་སྐུ་ངོ་དེ་ཐོག་ལ་དགོངས་ཚུལ་ག་རེ་ཡིན། ད་ང་རང་སྒེར་གྱི་བསམ་ཚུལ་ཞུས་པ་ཡིན་ན་ར། གཙོ་བོ་ད་ལྟ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་ང་ཚོ་བོད་པ་ད་ཕྱི་རྒྱལ་ཡུལ་གྲུ་ཁག་ག་པར་བཞུགས་བསྡད་ནས་དཀའ་ངལ་ཡོད་མ་རེད་བ། བྱས་ཙང་ད་ད་ལྟ་ནས་ང་ཚོའི་གི་གོ་སྐབས་དམ་འཛིན་བྱས་བྱས་དངོས་གནས་ཀྱི་སྐུ་མདུན་གྱི་བཀའ་དགོངས་གཞིར་བཟུང་བྱས་བྱས་ང་ཚོས་ཕྱག་ལས་གནང་པ་ཡིན་མིན་ན་དཀའ་ངལ་འཕྲད་ཀྱི་མ་རེད་བསམ་གྱི་འདུག་ད་སྐུ་མདུན་ནས་བཀའ་སློབ་གནང་བྱས་ཨ་ནི་ང་ཚོའི་གི་མི་སྒེར་བ་ལ་ཡ་བྱས་ཏེ་ཨ་ནི་ཁོ་ལྡོག་ཕྱོགས་ཅིག་བྱས་པ་ཡིན་ན་ཨ་ནི་བླ་མ་གི་ད་ག་ལོ་རེད། འདི་ལ་མི་མང་ལ་འདི་བྱས་ཏེ་འདི་ཆགས་ཀྱི་རེད་བ། ད་ག་ལོ་རེད་ཅིག་ང་ཚོ་ཞེ་ས་མ་ཞུས་ན་བློ་ཕམ་མེད་བཟོ་རེ་ཆགས་ཀྱི་རེད་བ། བྱས་ཙང་རྒྱལ་བ་རིན་པོ་ཆེ་གིས་བཀའ་ག་རེ་གནང་གི་འདུག་འདི་བཀའ་འདི་གས་ང་ཚོའི་གི་ཐུགས་ལ་བཞག་བྱས་ཨ་ནི་ཉི་མ་ཉི་མ་གི་ལས་དོན་བྱས་པ་ཡིན་ན་སོ་སོ་སྒེར་ཡིན་ནའི་འདྲ་འདུག་སྤྱི་པ་ཡིན་ནའི་འདྲ་འདུག་ཐོག་ལ་ཡ་བྱས་པ་ཡིན་ན་ཏན་ཏན་ང་ཚོ་དཀའ་ངལ་འཕྲད་ཀྱི་མ་རེད་བསམ་གྱི་འདུག་བྱས་ཙང་ངས་ད་གིན་གོང་ལ་ཞུས་པ་ནང་བཞིན་རེད། ང་ས་གནས་འགོ་འཛིན་ལ་ནས་གལ་ཞེ་པོ་མཐོ་པོ་དེ་འདྲས་དེ་ག་ཡེ་མ་རེད་དེ། ཁོ་མིང་ཆུང་ཆུང་ཅིག་གིས་ཡིན་ནའི་རྒྱ་གར་དཔོན་པོ་སོགས་མང་པོ་ཞེ་པོ་ཅིག་མཇལ་གྱི་གོ་སྐབས་ཞུ་དུས་དང་པོ་ང་ཁོ་ཚོ་ཐུག་པའི་སྐབས་སུ་ཅིག་ཉམ་ཆུང་ཡ་རབས་བྱས་བྱས་ཡར་སྙན་སེང་ཞུ་དུས་དང་པོ་ཚུར་ལ་ཆེ་མཐོང་ཞིག་ཡོང་བསྡད་ཀྱི་འདུག་བྱས་ཙང་དཔེ་ཆ་བཞག་ན་རྫོང་གི་ལས་ཁུངས་ཁག་གི་རེད། ད་ག་ནང་བཞིན་ཆབ་སྲིད་ཀྱི་ མི་སྐད་གྲགས་དེ་འདྲའི་ཡོད་མཁན་དེ་འདྲའི་གིས་ང་ལ་ཡ་དེ་འདྲའི་ཞུས་མྱོང་། ད་ཁྱེད་རང་གི་ལས་ཀ་བྱེད་སྟངས་དེ་དངོས་གནས་ཉམ་ཆུང་བྱས་བྱས་ཡོང་གི་འདུག་བ་ལབ་བྱས་ནས་ང་ཚོ་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་ཡོང་གི་འདུག་བ། བྱས་ཙང་དེ་བས་ཀྱི་ངས་ག་དུས་ནས་ཞུས་བསྡད་ཀྱི་ཡོད། ད་ང་ཚོ་རྫོང་གི་རྫོང་དཔོན་དེ་ད་ང་ཚོ་དེ་བྱས་ནས་དབང་ཆ་གི་ཆ་ནས་ད་མཐོ་ཤོས་དེ་ཆགས་བསྡད་ཡོད་ར། ཁོ་རང་ཡང་འཇུས་ནས་ལོ་གསར་ལ་ཡ་ང་རྩ་ལ་ཕེབས་བྱས་ཆུ་ཚོད་1་དེ་འདྲའི་ད་ངའི་ལས་ཤག་ལ་ཡ་འདུག་བྱས་བསྡད་པ་རེད་བ། ད་འདི་ཚོ་ཚང་མ་ཚུར་ཆེ་མཐོང་ཞིག་ཡོང་བསྡད་ཡོད་ར། བྱས་ཙང་འདི་ཚོ་ང་ཚོ་གནད་འགག་ཆེན་པོ་རེད་བསམ་གྱི་འདུག་འདི་ང་མི་གཅིག་གིས་འཇོན་པ་དེ་འདྲས་མ་རེད། ང་ཚོ་ཁོ་དུས་ཡུན་གཅིག་ནང་ལོགས་ལ་འཁྱུར་འགྲོ་གི་རེད་དེ། ཁོ་རྗེས་མ་ས་གནས་འགོ་འཛིན་དེ་སུ་ཕེབས་ཀྱི་ཡོད་པ་ཡིན་ནའི་ཁོ་འབྲེལ་བ་ཅིག་ཆགས་འགྲོ་གི་ར། བྱས་ཙང་འདི་འདྲའི་ཐོག་ལ་ངས་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གིས་བཀའ་ག་རེ་གནང་འདུག་འདི་ང་ཚོ་དངོས་གནས་སྐུ་མདུན་གྱིས་བཀའ་གནང་བ་གཞིར་བཟུང་ང་ཚོ་ཕྱག་ལས་གནང་ཡ་ད་ངས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་འོང་། ལགས་སོ། སྐུ་ངོ་ང་ཚོར་དུས་ཚོད་གནང་བར་སྙིང་ཐག་པ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། ཨོ་ཁེ་སར།